བསྟན་པ་སྤེལ་ཡས་ཀྱི་ཨོ་ཏོ་སུ་བྱུང་བ་རེད། ད་བྱང་རྒྱ་ཡན་གཉིས་པ་དེ་ཡིན་ན་བྱམས་པ་དེ་ཡིན་ན་དེ་དེ་ག་རེ་རེད་ཟེར་ན་ང་རང་ཚོ་བསྐལ་བཟང་རྣམ་འདྲེན་ལྔ་པ་མ་འོངས་པ་ལ་མངོན་པར་རྫོགས་པའི་སངས་རྒྱས་བྱས་ནས་འཛམ་བུ་གླིང་དུ་ཆོས་ཀྱི་འཁོར་ལོ་བསྐོར་ས་ཕེབས་ཀྱི། ཨ་ནི་ང་རང་ཐོག་མ་ཐུགས་བསྐྱེད་པ་དེ་ཡིན་ཟེར་ན་ཡང་སྟོན་པ་ཤཱཀྱ་ཐུབ་པ་དང་མཉམ་དུ་ཐུགས་བསྐྱེད་ལ། དེ་ནི་ག་རེ་ཟེར་དགོས་ཡིན་ན་མཛད་པ་མཛད་པ་དེ་ཡིན་ཟེར་ན་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་རང་གི་བླ་མ་འབྲལ་མེད་དུ་བསྟེན་བྱས་ནས་སྤྱི་བོ་ལས་འོངས་ནས་རྒྱལ་བ་བྱམས་པ་མགོན་པོ་དེའི་སྤྱི་གཙུག་ཏུ་ལ་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་ངོ་བོ་མཆོད་རྟེན་ཞིག་བྱང་ཆུབ་མཆོད་རྟེན་གྱི་དབུ་ཡི་གཙུག་ཏུ་བཏེགས་ཏེ་ཡོང་དགོས་ཡོད་དེ་རྒྱུ་མཚན་དེ་ཡིན་པས། སློབ་པ་དང་མི་སློབ་པའི་གནས་སྐབས་ཐ་མ་ཐམས་ཅད་དུ་ཡང་དེ་ནི་བྱམས་པ་ཞེས་པའི་མིང་མི་ཐོགས་པ། ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དེ་ཡིན་ཟེར་ན་བྱམས་པ་ཟེར་གྱི་ཡོད་པ། ཨ་ནང་བཞིན་བྱས་ནས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པ་དེ་ཡིན་ཟེར་ན་བྱམས་པ་ཟེར་ནས་མིང་ཐོགས་ཀྱི་ཡོད་པ། མངོན་པར་རྫོགས་པར་སངས་རྒྱས་པ་དེ་ཡིན་ཟེར་ན་བྱམས་པ་ཟེར་ནས་མིང་ཐོགས་ཀྱི་ཡོད་པ། དེ་ཡང་དེ་ནས་གདུལ་བྱ་གི་འདོད་པའི་མཐའ་ཡས་པ་མང་པོ་མཛད། ད་ལྟ་བྱམས་པའི་གི་བསྟན་པ་དེ་ཡང་ག་རེ་ཟེར་དགོས་ཡིན་ན། ཧ་ཅང་དུ་བའི་ཕུན་སུམ་ཚོགས་པ། ཨ་ཡོད་མི་ཡིན་ཞིག་མེད་ནོ་ཅིག་ཚེ་ལོ་དེ་ཚེ་ལོ་80000ཀྱི་བར་དུ་བསྡད་རྒྱུ་ཡོད་ཀྱི། དེ་འདྲ་ཡིན་ས་ཡང་རྒྱལ་སྲས་གཞན་གྱིས་འདུལ་བར་མ་ནུས་ཏེ་བྱམས་པ་ནི་དེ་དུས་སྐུ་དེ་འདུལ་བར་ཞལ་གྱིས་བཞེས་ཚེ་ནི་དེའི་དུས་ལ་བྱོན་གྱི་ཡོད་པ། དེ་འདྲ་ཡིན་པ་རེད། དེ་འདྲ་བྱས་ནས་སངས་རྒྱས་ཀྱིས་ཆོས་ཀྱི་ཆོས་དེ་གདུལ་བྱ་ལ་སྟོན་བཞིན་པའི་སྐབས་དེ་ན་དེ་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་དེའི་གོང་ལ་མགོན་པོ་ཀླུ་སྒྲུབ་བྱོན་པ་རེད་བ། མགོན་པོ་ཀླུ་སྒྲུབ་བྱོན་པ་རེད། ད་ལྟ་ཨ་ནི་བྱང་འཇམ་དབྱངས་འཇམ་དཔལ་ཟེར་ཡིན་དེ་ག་རེ་ཟེར་ན་ད་ལྟ་ཨ་ནི་རྒྱལ་བ་ཀུན་ཏུ་གཟིགས་ཟེར་ཡིན་དེ་སངས་རྒྱས་ཀྱི་ཞལ་གདོང་མཁན་གྱི་རྒྱལ་སྲས་དེ་ཡིན་པ་རེད། རྒྱལ་བ་ཀུན་ཏུ་གཟིགས་ཟེར། རྒྱལ་བ་ཀུན་ཏུ་གཟིགས་ཟེར་ཡིན་དེ་ཞལ་ཁོང་དེ་སངས་རྒྱས་ཀྱི་ཞལ་ཁོང་གཞན་ལས་ཀྱང་ལྷག་ཟེར་གྱི་བས། དེ་ཡི་ཁོ་ན་ལ་ནི་ཉན་ཐོས་དགྲ་བཅོམ་པ་ལ་སོགས་པ་དེ་དེ་འདྲ་ཐོན་ཡང་མེད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་བྱང་ཆུབ་ལ་ནི་ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་བས་ཆོས་ཐམས་ཅད་ཨ་ནི་ཐེག་པ་ཆེན་པོའི་ཆོས་འབའ་ཞིག་གསུངས་བཞུགས་བསྡད་ཀྱི་དེ་འདྲ། དེ་ལ་དེ་ནི་ཉི་མ་རེ་རེ་ལ་གདུལ་བྱ་མང་པོ་ཅིག་བས་སངས་རྒྱས་ཀྱི་ས་ལ་འགོད་ཐུབ་མཁན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན། བདག་ཅག་གི་སྟོན་པའི་ཁུར་དུ་བྱོན་ནས་དེ་ནི་བདག་ཅག་གི་སྟོན་པའི་གི་བྱ་བ་དེ་མཛད་བྱས་ནས་ག་བ་ག་ས་ཕེབས་བྱས་ནས་ཆོས་ཀྱི་འཁོར་ལོ་མང་པོ་བསྐོར་བའི་ཉན་ཐོས་འོད་སྲུང་དང་ཨ་ནི་རྒྱལ་བ་བྱམས་པ་མགོན་པོ་གཉིས་ཀྱི་ལོ་རྒྱུས་དེ་འདྲ་ནས་ཡོང་བ་དེ་ས་བྱམས་པ་ག་ས་འཇམ་དཔལ་དབྱངས། འཇམ་དཔལ་དབྱངས་དེ་ག་བ་ག་ས་མཛད་པ་མཛད། ད་རྒྱལ་བ་མཛད་པ་ཀུན་གྱི་ཁུར་བསྣམས་ནས་ཟེར་གྱི་ད་ནས་སྐུ་རྒྱལ་བ་མཛད་པ་ཀུན་གྱི་ཁུར་བསྣམས་མཁན་དེ་བྱམས་པ་དང་འཇམ་དབྱངས་གཉིས་པོ་དེ་བཞག་དགོས་རེད་དེ་ཡིན། དེ་བྱས་ནས་ཁོང་གཉིས་གཉིས་པོ་དེ་གི་མཛད་པ་རེད།